ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་འདིར་སླེབས་བྱས་ནས་རྣམ་པ་ཚོ་ལ་མཉམ་དུ་སྐད་ཆ་བཤད་དེ། ད་ཡོང་རྒྱུ་གི་གཟའ་ཉི་མ་ཉིན་ཆར་ཆགས་བསྡད་ཀྱི་རེད་བ། གཟའ་ཉི་མ་ང་ཚོ་རྒྱ་གར་ལ་མཚོན་པ་ཡིན་ན་གཟའ་ཉི་མ་ཆགས་རེད། ད་ས་གནས་ཕར་ཕྱོགས་ད་རྩེ་ས་རྩེད་མོ་རྩེ་ས་ས་ཆ་རང་ཆ་མཚོན་པ་ཡིན་ན་ཕལ་ཆེར་གཟའ་Friday་Saturday་དགོང་དག་གཟའ་སྤེན་པའི་དགོང་མོ་ལ་དུས་ཆགས་བསྡད་ཀྱི་རེད། ད་ནི་UFC Freedom་250་ལབ་དེ། དེ་སྐོར་ལ་ཅིག་བཤད་དགོས་དྲན་སོང་། ད་དེ་སྤྱི་བཏང་གནས་ཚུལ་དེ་ག་འདྲ་ཞིག་ཆགས་ཡོད་ལབ་ཡིན་ན་UFC་250་ལབ་ཀྱི་ད་ལྟ་རྩེད་མོ་སྤྱི་བཏང་ད་UFC་གི་ད་རིང་གི་འགྲན་ཚོགས་དེ་དཔེ་མི་སྲིད་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་གི་འགྲན་ཚོགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་དེ་རེད། ད་སོང་ཙང་རྣམ་པ་ཚོ་མང་པོ་ཅིག་ང་ཚོ་UFC་ཟེར་ནས་ག་རེ་ལབ་ཀྱི་ཡོད་ན་དྲན་བྱས་དེ་འདྲས་ཀྱི་ད་ལ་ཡང་ཤེས་རྟོགས་མེད་མཁན་དེ་འདྲ་ཡང་ཡོད་སྲིད་པ་ར། དེ་འདི་སྐབས་སུ་ཐོག་མར་UFC་ལབ་དེ་ག་འདྲ་ཅིག་ཡིན་པ་ཟེར་ལབ་ཡིན་ན། ད་UFC་ང་ཚོ་ཁ་ཤས་དེ་འདྲ་ཅིག་དང་ང་ཚོ་དེ་དང་འབྲེལ་བའི་གི་ང་ཚོ་དྲ་རྩོམ་རེད། དྲ་ཐོག་གི་གསར་འགྱུར་དང་དེ་འདྲས་ཀྱི་སྤེལ་བའི་སྐབས་སུ་ལ་མང་པོ་ཅིག་གིས་དེ་ལ་ཡ་ཁུར་ཚུར་འཐབ་འཛིང་འདྲ་དེ་ལ་བེད་སྤྱོད་བཏང་དང་ཁུར་ཚུར་འཐབ་འཛིང་། ཁུར་ཚུར་ཟེར་ད་ཁུར་ཚུར་ལབ་དུས་སྐབས་སུ་ང་ཚོ་མ་ཧ་ཚོ་ག་རེ་ཟེར། ཁུར་ཚུར་ལབ་དུས་སྐབས་སུ་ཁུར་ཚུར་ལབ་ན་ལག་པ་ལབ་ར། ལག་པ་དེ་ཡང་ཨ་ནི་མཛུབ་མོ་མར་བསྐུམ་བྱས་དེ་འདྲས་ཀྱི་རྣམ་པ་ཡོད་དེ་བ་ཁུར་ཚུར་ལབ་ར། ཁུར་ཚུར་ལབ་དུས་སྐབས་ཁུར་ཚུར་ད་འཐབ་འཛིང་ནི་ཁུར་ཚུར་ཕན་ཚུན་གཞུ་རེས་བྱེད་དེ་བ་ཟེར་ད་དེ་ལ་གོ་དེ་ར། དེ་འདྲའི་སྐབས་སུ་ཡིན་དུས་ད་འདི་UFC་གི་ད་ཅི་དྲག་རྩལ་གྱི་འགྲན་ཚོགས་དྲག་རྩལ་དང་དེ་འདྲས་ཀྱི་ད་འཐབ་འཛིང་འགྲན་བསྡུར་དེ་འདྲ་བྱས་པ་དེ་ལ་ཁུར་ཚུར་གྱི་འཐབ་འཛིང་ལབ་ཡིན་ན་ད། ཏག་ཏག་བལྟས་ནས་འདི་ཡོང་བར་ཐ་སྙད་དེ། ཁུར་ཚུར་ལབ་ཡ་དེ་བེད་སྤྱོད་བཏང་ས་དེ་ང་ཚོ་བོག་སིང་ལབ་ཡ་གི་ད་ཁོ་རང་རྩེད་མོ་བའི་རྣམ་པ་ཅིག་ཡོད་ར་ཡང་། འོ་འདི་ལ་བེད་སྤྱོད་བཏང་ན་ད་ཕལ་ཆེར་ཏག་ཏག་བསྡད་ཡོད་རྒྱུ་རེད། ཡིན་ན་ཡང་UFC་གི་དྲག་རྩལ་གྱི་འགྲན་ཚོགས་དེ་ལ་ཡ་ང་ཚོ་འཐབ་འཛིང་བྱས་པ་རེད་ལབ་ཡིན་ན་ཁུར་ཚུར་གྱི་འཐབ་འཛིང་བྱས་པ་རེད་ན་ཏག་ཏག་བསྡད་ཡོད་མ་རེད། ག་རེ་རེད་ཟེར་ན། UFC་དེ་ད་ལྟའི་གི་ད་འཛམ་བུ་གླིང་ན་ཡོད་བསྡད་པའི་གི་ད་དྲག་རྩལ་གྱི་རིང་ལུགས་འམ་དྲག་རྩལ་གྱི་སྲོལ་རྒྱུན་ད་ཀྱི་རིང་ལུགས་འམ་ད་ཀྱི་དྲག་རྩལ་གྱི་དེ་མང་པོ་ཡོད། ཊེ་ཌི་ཤན་མང་པོ་ཞིག་ཡོད་ར། སྲོལ་རྒྱུན་དྲག་རྩལ་གྱི་རིང་ལུགས་ལ་ད་ལྟ་འགྲིག་མི་འདུག་དྲག་རྩལ་གྱི་གྲུབ་མཐའ་ད་དྲག་རྩལ་གྱི་རིང་ལུགས་མང་པོ་ཅིག་ཡོད་པའི་སྐབས་སུ་ད་དེ་ཚོ་ཚང་མ་གི་ད་བེད་སྤྱོད་བཏང་ཆོག་གི་ཡོད་པ་མ་ཟད། ད་ཀྱི་གཟུགས་པོ་ཆ་ཤས་ངོས་བལྟས་པ་ཡིན་ན་བཤད་པ་ཡིན་ན་ཡང་ད་ལག་པ་རྐང་པ་གྲུ་མོ་དེ་ཚོ་རྐང་པ་དང་རྐང་པའི་ད་ང་ཚོ་པུས་མོ་ལ་སོགས་པའི་གི་ད་ཚང་མ་བེད་སྤྱོད་བཏང་ཆོག་བསྡད་ཀྱི་པའི་གི་དྲག་རྩལ་གྱི་འགྲན་བསྡུར་ཆེན་པོ་བྱེད་ས་ཅིག་ཆེན་པོ་ཆགས་བསྡད་ཡོད་རེད། དེ་སོང་ཙང་དེ་ཁུར་ཚུར་དང་འགྲིག་མེད་པ་ཅིག་དེ་ཆགས་བསྡད་ཡོད་རེད། དེ་སོང་ཙང་ད་UFC་གི་ཇི་ལྟར་དྲག་རྩལ་གྱི་གླེང་སྟེགས་ད་ཀྱི་དེ་ཀྱི་འགྲན་ཚོགས་དེའི་སྡིངས་ཆ་དེ་ཡང་ཀྱི་ཆགས་ཀྱི་ནི་དུས་ཚོད་བསྟུན་འཇུག་གི་བཤད་པས་ན་དེ་འདྲ་ད་དུས་ཚོད་རིང་པོ་ཅིག་འགྲོ་དགོས་མ་རེད། ཡིན་ན་ཡང་ད་ཅི་དུས་ཚོད་ལ་དཔག་པའི་གི་ཅི་ཧ་ཅང་གི་འཕེལ་རྒྱས་ཆེན་པོ་དང་དེ་བཞིན་གྱི་མི་མང་ད་ཅི་ཡང་གི་ཧ་ཅང་གི་དགའ་མོས་ཆེན་པོ་བྱེད་བསྡད་སའི་གི་སྡིངས་ཆ་ཅིག་ཆགས་བསྡད་ཡོད་རེད། ད་ཐོག་མར་UFC་གི་སྡིངས་ཆ་དེ་ད་འཛུགས་སྐྲུན་བྱེད་པའི་སྐབས་སུ་ད་དེ་ནང་ལ་ཡ། ཅེས་ད་ཕྱི་ནང་གི་འཐབ་འཛིང་མ་རེད། འཐབ་འཛིང་ཕའི་ཊར་ལ་ཕའི་ཊར་དེ་ཚོ་རེད། དེ་ཚོ་གི་ནང་ལ་ཡང་སྒྲིག་གཞི་དང་ལམ་ལུགས་ཐོག་མར་གཏན་འཁེལ་བྱེད་ཆོག་པ་དང་བྱེད་མ་ཆོག་པའི་དེ་འདྲའི་གི་གཏན་འབེབས་གསལ་ཁ་ཞེ་པོ་ཅིག་མེད་པ་སོང་ཙང་། དེ་སྐབས་སུ་ད་ཅི་འཐབ་འཛིང་བྱེད་པའི་སྐབས་སུ་ལ་ཡང་ད་མི་གི་གཟུགས་པོ་ལ་དངོས་གནས་ཁོ་རང་ན་ཚ་སྡུག་ཅག་བཟོ་ཡ་དང་གཟུགས་པོ་འཕྲོ་བརླག་བཏང་ཡ་གི་དེ་འདྲའི་གི་ཉེན་ཁ་ཡོད་བསྡད་པའི་གི་བརྒྱུད་ལམ་ཅིག་བརྒྱུད་ཟིན་པ་རེད། UFC་དེ་ཡིན་ན། ཡིན་ན་ད་ད་ལྟའི་ཆ་ལ་རིམ་པས་ཡར་རྒྱས་ཕྱིན་བྱས་ནས་ད་ད་ལྟའི་ཆ་ལ་ཅི་འགྲོ་བྱེད་ཆོག་པ་དང་བྱེད་མ་ཆོག་པའི་གི་དེ་ཡང་ད་རྨང་གཞི་བཞག་ས་དེ་མིའི་གཟུགས་པོ་ལ་གནོན་ཤུགས་ད་ཅི་དེ་འདྲ་བྱེད་མེད་ན་མིའི་གཟུགས་པོ་ལ་ཕོག་ཐུག་ཤུགས་ཆེན་པོ་ཕོག་ཐུག་ཟེར་ན་ཞེ་པོ་ཅིག་སྡུག་ཅག་ཤུགས་ཆེན་པོ་འགྲོ་གི་རེད་ཟེར། དེ་འདྲའི་གི་རིགས་ལ་ཞུགས་མ་ཆོག་པའི་གི་གཏན་འཇགས་ཀྱི་ཚད་མེད་ད་སྒྲིག་གཞི་མང་པོ་ཅིག་གཏན་འཇགས་ལེགས་གྲུབ་ཟིན་པ་མ་ཟད། UFC་གི་དྲག་རྩལ་གྱི་སྡིངས་ཆ་དེ་ཡང་འཛམ་བུ་གླིང་གི་ནང་ལ་ཡང་ཁྲིམས་མཐུན་ཆེ་མཐོང་ཡོད་ས་གི་སྡིངས་ཆ་ཅིག་ཏུ་ཆགས་ཚར་རེད། ཆགས་ཚར་བ་མ་ཟད་དེ་ནང་ལ་ཡོད་བསྡད་པའི་མི་དེ་ཚོ་ད་སྤྱི་བཏང་དེ་ནང་ཕའི་ཊར་དེ་ཚོ་ག་འདྲ་རེད་ཟེར་ན། མི་སྒེར་སོ་སོའི་ངོས་ནས་སླེབས་ཡོད་རེད་མ་གཏོགས་རྒྱལ་ཁབ་སོ་སོའི་ངོས་ནས་སླེབས་ཡོད་མ་རེད། ད་དེ་སླེབས་དུས་སྐབས་སུ་ད་མི་སོ་སོ་ཡིན་ན་རེད། ད་མི་དེ་རྒྱལ་ཁབ་གཅིག་གི་ངོ་བོ་ལ་སླེབས་ཡོད་སོང་ཙང་ད་མི་དེ་གི་སོ་སོ་གི་མི་རྒྱུད་རེད། སོ་སོ་སྒེར་སོ་སོ་རེད། དེ་བཞིན་མི་གང་ནས་ཡོང་ས་གི་རྒྱལ་ཁབ་ཚང་མ་མཐོང་ཆེན་བྱེད་ས་གི་མཐོང་ཆེན་བསྐྲུན་ས་གི་འོ་དེ་འདྲའི་གི་སྡིངས་ཆ་ཆེན་པོ་ཅིག་ཆགས་ཚར་རེད། དེ་རེད། ད་དེ་ཡིན་ན་ཁྲིམས་མཐུན་མི་ཚང་མས་གི་དེ་ལ་ཡ་ཆེ་མཐོང་བྱེད་ས་གི་སྡིངས་ཆ་ཅིག་ཏུ་བསྐྲུན་ཚར་རེད། ད་ཅེ་ང་ཚོ་གི་བོད་པའི་ནང་ལ་ཡང་ད་ལྟ་ཡིན་ན་དེ་འདྲ་ཆགས་བསྡད་རེད། དེ་ཅི་ར། ཨ་ནི་ད་དེ་ཙམ་མ་ཟད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པས་ན་ད་གཞིས་དང་བྱེས་གཉིས་ཀ་ནས་མ་ཡིན་པས་ན་ཡང་ད་ད་ལྟའི་གི་UFC་གི་ཐོག་ལ་དོ་སྣང་དང་དེ་བཞིན་གྱི་དེ་ཐོག་ལ་ད་ཁ་ཤས་འཛུལ་ཞུགས་བྱས་ཟིན་པ་དེ་འདྲ་ཡོད་རེད། བོད་ནང་ལ་དེ་འདྲ་ཁ་ཤས་ཡིན་ན་ད་ད་འཛུལ་ཞུགས་བྱེད་ཡག་གི་དམིགས་ཡུལ་དང་དེ་འདྲ་ད་དེ་ངས་དེ་འདྲ་ཡང་ཡོད་རེད་པ། དེ་འདྲ་ཡིན་དུས་སྐབས་སུ་དེ་ཚོ་གི་ད་ཡང་ང་ཚོ་དེ་འདྲ་ཅིག་ད་ཅིག་མི་རབས་གསར་པའང་གཞོན་སྐྱེས་མང་པོ་ཅིག་དེ་འདྲ་ཡིན་ཚང་མ་ཅིག་ཡོད་སྐབས་སུ་དེ་ཚོ་ལ་རྒྱབ་སྐྱོར་བྱེད་རྒྱུ་ཅིག་དེ་ཡང་གལ་ཆེན་པོ་ཆགས་བསྡད་ཡོད་རེད་དྲན་གྱི་འདུག་ག་རེ་ཟེར་ན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྤྱིར་བཏང་གསར་པ་ག་རེ་ཅིག་སླེབས་པ་ཡིན་ན་ཁྱད་པར་དུ་གསར་པ་ག་རེ་སླེབས་པ་ཡིན་ན་ཅིག་མཐོང་ཡག་དཀའ་ལས་ཁག་པོ་བྱེད་བསྡད་ཡོད་རེད་བ། སྒོས་སུ་ད་ལྟའི་གི་ད་ཅིག་དྲ་ཚིགས་དེ་ཚོ་ཡིན་པ་ཡིན་ན་ད་ཡང་ང་ཚོ་གི་སྲོལ་རྒྱུན་དང་མཐུན་གྱི་རེད་མཐུན་མ་རེད། ཆོས་ཀྱི་ལྟ་ལུགས་དང་མཐུན་གྱི་མཐུན་མ་དེ་འདྲ་གི་བསམ་བློ་མང་པོ་ཅིག་འཛིན་མཁན་མང་པོ་ཞིག་ཡོད་ཅིག་རྐྱེན་བྱས་ནས་སྐད་ཆ་གང་བྱུང་མང་བྱུང་གི་དེ་འདྲ་གླེང་སློང་གི་རྐྱེན་པས་གི་ཡང་དེ་ཚོ་ལ་ལྟ་སྟངས་སྣ་ཚོགས་འཛིན་པའི་གི་གོ་སྐབས་ཡོད་རེད། ད་ང་ཚོ་འདས་པའི་ལོ་རྒྱུས་ནས་བལྟས་པ་ཡིན་ན་ཡང་ཆོས་ལུགས་ཀྱི་བསམ་བློ་དང་མཐུན་གྱི་མི་འདུག་ཟེར་བའི་སྐད་ཆ་དེ་འདྲ་བཤད་བྱས་ནས་མི་རིགས་ཧྲིལ་པོ་ལ་བྱུང་རག་བསྡད་པའི་གི་ལས་འགུལ་མང་པོ་ཅིག་བརྩམས་ཚར་བ་རེད། དེ་ཚོ་ད་གང་ལྟར་ངས་ག་ལ་ཡོད་ས་འདི་ལ་ཡ། དེ་ཚོའི་ཕའི་ཊར་དེ་ཚོ་ད་ལྟ་ང་ཚོ་UFC་གི་གཞོན་སྐྱེས་མང་པོ་ཅིག་དེ་ཚོ་ཐོན་གྱི་ཡོད་སོང་ཙང་དེ་ཚོའི་གི་རྗེས་ནས་ང་ཚོ་བོད་དང་མི་ཁོ་རང་མི་སྒེར་སོ་སོའི་གི་མཚན་མིང་རེད། ཨ་ནི་དཔལ་འབྱོར་རེད། ག་རེའི་ཐོག་ལ་ཡིན་པ་ནས་འགྲུལ་བ་གོ་སྐབས་ཆེན་པོ་ཅིག་ཆགས་བསྡད་ཡོད་སོང་ཙང་དེ་ཚོ་ལ་ཐོག་ལ་ཡ་སོ་སོ་གི་རྒྱབ་སྐྱོར་ཅིག་བྱེད་ཡ་གལ་ཆེན་པོ་རེད། དེ་རིང་སྤྱི་བཤད་འདྲ་པོ་དེ་དེ་འདྲ་ཅིག་ཆགས་དེ་བཞག་ཆགས་མ་བྱས། ད་སྒོས་སུ་དེ་རིང་དེ་ལ་ཡ་ངས་UFC་གི་སྐོར་ལ་སྐད་ཆ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་ན་དེ་རིང་ནི། UFC་གི་དྲ་ཚིགས་འདི་ལ་མཚོན་པ་ཡིན་ན་དམིགས་བསལ་གྱི་UFC་ཁོ་རང་གི་ལོ་རྒྱུས་UFC་དྲ་ཚིགས་འདི་ཚོ་འདི་ལ་ཆ་མཚོན་པ་ཡིན་ན་དམིགས་བསལ་གྱི་ད་ཅིག་ལོ་རྒྱུས་རང་བཞིན་ལྡན་པའི་གི་ཅིག་འཕོ་འགྱུར་འམ་གོམ་པ་ཅིག་གོམ་སྟབས་ཅིག་ཆགས་ཀྱི་ཡོད་པ་མ་ཟད། དེ་བཞིན་གྱི་ད་དྲ་ཚིགས་ཀྱི་སྤྱི་ཚོགས་སྤྱི་རེད། དེ་བཞིན་གྱི་རྩེད་མོ་གི་སྤྱི་ཚོགས་སྤྱི་ལ་མཚོན་པ་ཡིན་པ་ཡིན་ན་ཡང་ད་འདི་ང་ཅིག་ཧ་ཅང་གི་ལོ་རྒྱུས་རང་བཞིན་ལྡན་པ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་དེ་རིང་གི་UFC་གི་དྲ་ཚིགས་དེ་བཞིན་ཕོ་བྲང་དཀར་པོའི་ཨ་རི་གི་ཕོ་བྲང་དཀར་པོའི་མདུན་ཐང་དུ་ཐོབ་སྒྲ་ཅིག་ཕོ་བྲང་དཀར་པོའི་མདུན་ཐང་དུ་ཕུབ་བྱས་ནས་གསར་སྐྲུན་བྱས་བྱས་ནས་ད་དེ་གི་ནང་ལ་ཡང་ད་དམ་ཚིག་ང་ཚོ་སླེབས་བྱས་ནས་ད་ཕན་ཚུན་འཐབ་རྩོད་བྱེད་ཡག་གི་དེ་འདྲའི་གི་ད་ཅིག་རིམ་པ་དང་ལས་གཞི་ཅིག་བསྐྲུན་ཚར་བ་རེད། ད་ལྟ་ཆ་ལ་ཡང་དེ་རེད་སོང་ཙང་ད་དེ་ས་གནས་རང་གི་ཆ་ནས་དེ་རེད། དེ་བཞིན་གྱི་དེ་རིང་གི་འགྲན་ཚོགས་དེ་ལ་ཞུ་འགྱུར་ཞུ་ཡོང་འགྲན་ཚོགས་དེ་ལ་ཞུ་འཐབ་འགྲན་བྱེད་མཁན་གྱི་མི་སྣ་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་ད་UFC་གི་དྲ་ཚིགས་ཀྱི་འགྲན་ཚོགས་དེའི་ནང་གི་ཆེས་རྩེ་ཕུད་ཀྱི་མི་སྣ་དང་དེ་བཞིན་གྱི་མི་མང་གི་ཆེས་དགའ་མོས་བྱེད་བསྡད་ས་གི་མི་མང་ཤ་སྟག་ཅིག་དེ་དེ་ནང་མཉམ་ཞུགས་བྱས་ཡོད་པ་མ་ཟད། སྒོས་སུ་ད་དེ་རིང་གི་འགྲན་ཚོགས་དེ་ཡིན་ན་ཨ་རི་གི་ཕོ་བྲང་དཀར་པོའི་མདུན་ཐང་དང་དེ་བཞིན་གྱི་ད་སྲིད་འཛིན་ད་ལྟའི་ལས་ཐོག་སྲིད་འཛིན་ཌོ་ནལ་ཊམ་གྱི་དང་ད་ཅི་སྲིད་འཛིན་ཌོ་ནལ་ཊམ་དང་ཐད་ཀར་འབྲེལ་བ་ཡོད་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ད་ལྟའི་གི་སྲིད་འཛིན་ད་ཐེངས་འདི་གི་ང་ཚོ་སྲིད་འཛིན་གྱི་UFC་གི་དྲ་ཚིགས་ཀྱི་འགྲན་ཚོགས་དེ་ནང་ཞུགས་བསྡད་པའི་དྲ་ཚིགས་པ་དེ་ཚོར་ཆ་མཚོན་པ་ཡིན་ན་མང་པོ་ཅིག་ཨ་རི་དང་ཨ་རི་ནས་ཡིན་པ་དང་དེ་བཞིན་གྱི་འགའ་ཤས་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་ཆེས་དགའ་མོས་བྱེད་ས་གི་དྲ་ཚིགས་པ་ཡིན་པ། དཔེར་ན་ང་ཚོ་དེ་ནང་ལ་ཌེ་རིག་ལུ་ཝེས་ལབ་ཀྱི་རེད། ཁོ་རང་ཡིན་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ད་ཅི་དགོས་འདུན་བཏོན་རྒྱུ་རོགས་རེད། དེ་ཐེངས་འདིར་ཡ་ཅི་འགྲན་ཚོགས་དེ་ལ་ཞུགས་ཐུབ་པ་དེ་ཁོ་རང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཆེས་དགའ་ས་གི་མི་སྣ་ཞིག་ཆགས་བསྡད་ཡོད་རེད། དེས་མཚོན་པའི་ཐེངས་འདི་གི་UFC་གི་དྲ་ཚིགས་ཀྱི་ཐད་ལ་ཡ་ད་ཨ་རིའི་སྲིད་འཛིན་གྱི་དགའ་མོས་དང་ཐད་ཀར་ཤུགས་ཆེན་པོ་འབྲེལ་བ་ཆགས་ཏེ་ག་རེ་ཟེར་ན་ད་འདི་ནང་ལ་མི་ཕའི་ཊར་དཔེ་མང་པོ་ཡོད་རེད་བ། ད་འདི་ནང་ལ་ཐོན་འདི་ནང་ལ་ད་ཐེངས་འདི་གི་དྲ་ཚིགས་ཀྱི་འགྲན་ཚོགས་དེ་ནང་ཞུགས་ཐུབ་མ་ཐུབ་ཞུ་ཡ་ལ་འདོད་པ་ཡོད་རྒྱུ་ཤ་སྟག་རེད་བ། དེ་སོང་ཙང་རྒྱུ་མཚན་ག་རེ་ཟེར་ན་ཐེངས་འདི་གི་དེ་ལ་ཞུགས་པ་ཡིན་ན་སོ་སོ་གི་སྡིངས་ཆ་ཆེན་པོ་ཞེ་པོ་ཅིག་ལ་ཅིག་འཁྲབ་སྟོན་བྱེད་ཐུབ་ཡོད་པ་སོང་ཙང་སྐད་གྲགས་ཆེན་པོ་ཆགས་ཀྱི་གོ་སྐབས་ཤུགས་ཆེན་པོ་རེད། དེ་བཞིན་གྱི་ཐེངས་འདི་གི་དྲ་ཚིགས་ཀྱི་ལ་ཞུགས་པ་ཡིན་ན་ད་དངུལ་མང་པོ་ཞེ་པོ་ཅིག་བསགས་ཐུབ་ཀྱི་ཡོད་པའི་གི་དེ་གིས་མཚོན་པའི་ད་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ནས་ཞུ་བ་དཔེ་མི་སྲིད་འདོད་པ་བྱེད་ཀྱི་ཡོད་རེད། འགའ་ཤས་ཅིག་ནི་ད་ཅིག་ཁོ་རང་གི་རང་བཞིན་ཅིག་སོ་སོ་དྲ་ཚིགས་ཧ་ཅང་གི་ཡག་པོ་ཡིན་པ་དང་མི་མང་ཧ་ཅང་གི་དགའ་པོ་ཆེན་པོ་བྱེད་ཀྱི་ཡོད་སོང་ཙང་ཡང་འགྲོ་ཐུབ་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་མདོར་ན་དེ་རིང་གི་དྲ་ཚིགས་ཀྱི་འགྲན་ཚོགས་དེའི་ནང་ལ་ཡང་ད་མི་མང་པོ་ཞེ་པོ་ཅིག་དྲ་ཚིགས་པ་མང་པོ་ཅིག་འཛོམས་བསྡད་ཀྱི་ཡོད་རེད་དེ། དེ་ཚོ་ཚང་མ་རེ་རེའི་སྐོར་ལ་བཤད་པའི་བསྡད་པ་ཡིན་ན་དུས་ཚོད་མང་པོ་ཅིག་ལེན་གྱི་ཡོད་རེད། སོང་ཙང་དེ་རིང་གི་ད་དེ་རིང་གི་main event་དང་co-main event་དེ་ད་གཙོ་བོ་ད་ཅིག་དེ་ནང་གི་གཙོ་བོ་གི་འཐབ་འཛིང་པ་གཉིས་དང་དེ་བཞིན་གྱི་དེ་གི་རྗེས་ཀྱི་འཐབ་འཛིང་པ་དེ་འདྲ་གཉིས་སྐོར་ལ་བཤད་ཡ་ཡིན་ར། དེ་ནི་ད་ང་ཚོ་ཙམ་མ་ཡིན་མི་ཚང་མས་ཀྱི་དོ་སྣང་བྱེད་བསྡད་ས་གི་ད་འགྲན་བསྡུར་གཉིས་དེ་ཆགས་བསྡད་ཡོད་རེད། སོང་ཙང་ང་ཚོ་འདི་སྒང་ལ་མདོ་ཙམ་ཅིག་བཤད་དགོས་དྲན་སོང་དེ་རེད། ད་ཐོག་མར་དེ་ང་ཚོ་འདི་སྒང་ལ་ག་ ག་འདྲ་ཞིག་ཡིན་ཟེར་ན། ཐོག་མར་མེན་ཨི་ཝེན་ཊི་དེ་སུ་རེད། མེན་ཨི་ཝེན་ཊི་དེ་སུ་དང་སུ་ཐུག་གི་ཡོད་རེད་ཟེར་བ་ཡིན་ན། མེན་ཨི་ཝེན་ཊི་དེ་ག་ལ་ཨ་རི་གི་འཐབ་འཛིང་བ་ཇ་སི་ཊིན་གེ་ཇི་ལགས་ཅིག་ཡོད་རེད། ཁོ་རང་དང་ད་ལྟ་སི་པེན་དང་། སི་པེན་ཡིན་པ། ད་སི་པེན་རེད། ཁོ་རང་འཚར་ལོངས་བྱུང་ས་སི་པེན་རེད། ནི་ཁོ་རང་སྐྱེས་ས་རང་དེ་ཇོར་ཇི་ཡ་ལ་དེ་ནི་རེད་དོ། འོ་ཁོ་རང་གི་ཨི་ལི་ཡ་ཐོ་ཕོ་རི་ཡ་ཟེར་ད་ལྟའི་གི་དུས་ཚོད་ལ་ཆེས་སྐད་གྲགས་འགྲོ་བསྡད་པའི་གི་མི་སྣ་དེ་ཆགས་བསྡད་ཡོད་རེད། ཁོ་རང་གཉིས་གཙོ་བོ་ལྟད་མོ་ཐེངས་འདི་གི་ད་རྩེད་འགྲན་གྱི་ནང་ལ་ཆེས་ལྟད་མོ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་ནི་ཁོ་མེན་ཨི་ཝེན་ཊི་ལྟད་མོ་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ལེག་སི་ཕེ་རེ་ར་བྷ་ར་ཟིལ་གྱི་མི་རེད། ཨ་ནི་མི་དང་ཁོ་རང་དང་སེ་ར་གྷན་ཟེར་གཉིས་ཕན་ཚུན་བར་ཁོ་གཉིས་བར་ལ་ད་དྲག་རྩལ་འགྲན་བསྡུར་བྱེད་དགོས་རེད། ད་ཐོག་མར་དེ་ད་ཁོ་གཉིས་ག་མི་གཅིག་ག་འདྲ་རེད་ལབ་ན། ཨ་ལེག་སི་ཕེ་རེ་ར་ཟེར་ཁོ་རང་ཡིན་པས་ན། ད་མི་ཧ་ཅང་གི་དགའ་མོས་ཆེན་པོ་བྱེད་བསྡད་ས་མི་གཅིག་ཆགས་འདུག་རྒྱུ་མཚན་ག་རེ་ཟེར་ན་ཁོ་རང་ད་མི་སེར་གྱི་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་བྷ་ར་ཟིལ་མི་ཚང་མ་དེ་གི་གྷ་རའུན་ཌི་གེམ་དཔེ་མི་སྲིད་ཡག་པོ་རེད། གྷ་རའུན་ཌི་གེམ་ལ་དེ་གི་ཚོ་ད་སྤྱིར་བཏང་UFC་སྔོན་ལ་གསུངས་པ་ནང་བཞིན་UFC་དེ་ནང་ལ་ཡ་སླེབས་ཟིན་པའི་རྗེས་ལ་ད་ལག་པ་རྐང་པ་ག་རེ་གཞུ་རྒྱུ་འདྲ་པོ་ཆགས་བསྡད་ཡོད་རེད། འཐབ་འཁྲུག་གི་རྣམ་པ་གི་ཆ་ཚང་མས་ནས་ཡར་ལངས་བྱས་ཡང་ཕན་ཚུན་འཁྱུད་བྱས་ནས་འཛིང་རེས་བྱས་བྱས་ནས་ཡང་སར་མར་ཉལ་རེས་རེས་བྱས་ནས་ད་དེའི་སྐབས་སུ་ཡང་སྐེ་ཕྱོགས་ལོག་དང་སྐེ་ང་ཚོ་ལག་པ་དེ་ཚོ་བཙུགས་བྱས་ནས་སྐེ་དབུགས་བཀག་པ་ལ་སོགས་པ། དེ་བཞིན་གྱི་ལག་པའི་ཚིགས་དེ་ཚོ་བསྒྲིམས་བྱས་ནས་ཚོ་ལག་པའི་གི་ཚིགས་བཅུར་བརྒྱབ་བྱས་ནས་འགུལ་སྐྱོད་དང་བཟོ་མེད་པ་བཟོ་བ་གི་ཚོད་མེད་ཀྱི་བྱེད་སྟངས་དཔེ་མང་པོ། བྷ་ར་ཟིལ་མང་ཆེ་བ་ཅིག་ཡ་དེ་འདྲ་ཡག་པོ་རེད། ཡིན་ནའི་ད་ལྟ་ཨ་ལེག་སི་ཕེ་རེ་ར་ཁོ་རང་དེ་འདྲའི་གི་རྒྱབ་ལྗོངས་ཞིག་ཡོད་དེ་བ་ཀིག་བོག་སར་ཁོ་རང་རྒྱབ་ལྗོངས་དེ། ཡིན་ན་ཁོ་རང་ལ་ག་རེ་ཡོད་རེད་ཟེར་ན། ཅི་ལྟར་རྐང་པ་ལག་པ་བདེ་པོ་བྱས། ཁྱད་པར་དུ་ལག་པ་ལ་ཤུགས་ཤུགས་ད་ལག་པ་ལ་ད་མི་ལས་གཟུགས་པོ་གི་མི་གི་ཤུགས་ཀྱི་ལས་འདས་པའི་ད་ཤུགས་ཡོད་ལ་བར་ད་ཁོ་ལ་ད་ཁོ་ཚོ་ཌེ་ཐི་ཊཆ་ལ་ད་ཁོ་གི་ད་ལག་པ་དེ་གཡོན་ཁྱད་པར་དུ་གཡོན་པ་དེ་ཅི་གཏད་ཐུབ་ཡིན་ན་ད་དེ་ཚོ་ག་རེ་ཐུབ་ཡིན་ན་ད་ད་རང་ཡང་མི་དེ་ཕར་ཕྱོགས་དེ་དྲན་མེད་དུ་འགྱེལ་འགྲོ་ཡ་ཅག་ད་ག་ནང་ང་ད་ཕར་ཕྱོགས་ཀྱི་ཐུབ་མ་ཐུབ་པ་གི་ཐོག་ལ་ད་སོ་སོ་གི་སྲུང་སྐྱོབ་བྱེད་སྟངས་ཡོད་ར་ཡོད་ཟེར་ན་ཌི་ཕེན་སི་དང་ཌི་ཕེན་སི་ལ་བྱེད་ར་སྲུང་སྐྱོབ་ཀྱི་བྱེད་སྟངས་བྱེད་ར་ཡང་དེ་སྤྱི་འཐུས་དེ་འདྲ་གི་བྱེད་ཐུབ་ན་མ་གཏོགས་ཁྱེད་ཁོ་ར་ད་གཉིད་འགྲོ་ཡིན་པར་དེ་རེད། ད་རིང་གི་མི་སེར་གཅིག་ག་རེ་རེད་ཟེར་ན་ཨ་ལེག་སི་ཕེ་རེ་ར་ཁོ་རང་ད་སྤྱིར་བཏང་བྱས་པས་ན་ད་ལག་ན་དེ་འདྲ་བྱེད་ཆུ་བྱེད་ཁོ་རང་ཡིན་པས་ན་ད་དེ་UFC་གི་སྡིངས་ཆ་སྟེང་ནས་ཞུགས་ཅིང་དུས་ཚོད་ཐུང་ཐུང་མ་གཏོགས་འགྲོ་དགོས་མ་རེད་དེ། ལྗིད་ཚད་རིམ་པ་མི་འདྲ་བ་གཉིས་ཀྱི་ནང་ལ་ཆེས་རྩེ་ཕུད་ཀྱི་ཅེམ་པི་ཡན་རྩེ་ཕུད་ཀྱི་དྲག་རྩལ་བ་དེ་ཆགས་བསྡད་ཡོད་པ་མ་ཟད། དེ་བཞིན་གྱི་ད་ཁོ་རང་གི་མང་ཆེ་བ་ད་ཅིག་མང་ཆེ་བ་ནོག་ཨའུཊ་ལ་ད་དྲན་པ་སྟོར་ཡ་ཅིག་དང་དེ་འདྲ་རང་བྱས་ནས་གླེང་བ་རེད། ད་དུས་ཚོད་ཐུང་ཐུང་བྱས་སྐད་གྲགས་ཆེན་པོ་ཞིག་ཆགས་རེད། ད་ད་ལྟ་ཡིན་ན་ཐེངས་འདི་གི་ད་ཁོ་རང་སེ་རི་གན་ལ་ཡ་ད་ཁོ་ལྗིད་ཚད་མི་འདྲ་ཅིག་ལ་འགྲོ་བ་རེད། ད་ལྟ་ལྗིད་ཚད་མི་འདྲ་གསུམ་ལ་ཁོ་ཅེམ་པི་ཡན་ཆགས་པ་ད་རེས་ཐོབ་ཡིན་ན། ད་ད་རིང་གི་སེ་རི་གན་ན་ཁོ་རང་ཐོབ་ཡིན་ན་ད་ཧེ་བི་ཝེ་ཊི་ར་ཧེ་བི་ཝེ་ཊི་ད་ལྗིད་ཚད་ཆེ་གི་རེད་དེ། དེ་ནི་ཁོ་རང་ཐོབ་ཡིན་ན་ལྗིད་ཚད་མི་འདྲ་བ་གསུམ་ནང་ལ་ཡ་ཁོ་རང་ཅེམ་པི་ཡན་ཆགས་ཡོད་པ་མ་ཟད། ད་UFC་གི་དྲག་རྩལ་གྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་གནས་སྟངས་ཆགས་བསྡད་ཡོད་རེད། ད་ཟིན་ཐོ་གསར་པ་བྱུང་གི་ཡོད་རེད། དེ་ཙམ་མ་ཟད་ཁོ་རང་ཡིན་ན་ཌེ་ན་ཝའི་ཊི་ལ་ར་ད་UFC་གི་འགྲན་ཚོགས་པ་དེ་གི་CEO་ཁོ་རང་གིས་ལབ་པ་ནི་སྔོན་མ་ཡིན་ན་ཇོན་ཇོན་ལ་བརྗོད་ད་ཁོ་རང་གོ་ཊི་རེད་ལབ། ད་གོ་ཊི་ཟེར་ན་ཕའི་ཊར་ཚང་མ་ལ་ཡོད་ན་མེད་རྩེ་ཕུད་དེ་ད་ཡིན་པས། རྩེད་མི་རྩེ་ཐོག་རྒྱལ་པོའི་རྒྱལ་པོ་ལ་བྱ། འོ་དེ་ཆ་རེད་ལབ། ད་གལ་སྲིད་སང་ཉིན་ཨ་ལེག་སི་ཕེ་རེ་ར་ཁོ་རང་ཐོབ་ཡིན་ན་ད་གོ་ཊི་ཟེར་དེ་ཡོད་ར་མིང་གི་ར་ད་ཁོ་རང་ལ་ཐོབ་རེད་ལབ། ད་དེ་རྗེས་ནས་ཁོ་རང་སྒེར་ལྟ་སྟངས་བྱས་ད་དེ་ག་ལ་ཚོ་བློ་ལན་ཤུགས་ཆེན་པོ་ཅིག་འགྲོ་དེ་ཡོད་ར། ད་དྲི་བ་དྲིས་ལན་བྱེད་ས་གནས་སྟངས་ད་དེ་ཚོ་མང་ཆེ་བ་དེ་ཚོ་མང་ཆེ་བ་ཅིག་མི་སྒེར་སོ་སོ་གི་ལྟ་སྟངས་འདྲ་བོ་ཆགས་འགྲོ་ར་དེ་འདྲ་རེད། ད་གང་ལྟར་ཁོ་རང་ལོ་རྒྱུས་གསར་པ་ཅིག་བསྐྲུན་གྱི་ཡོད་རེད། མི་ཚེ་ཆེ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་ཁོ་རང་དེ་རིང་དེ་ལ་ཉེན་ཁ་ཅིག་ག་རེ་རེད་ཟེར་ན་ཁོ་རང་གི་ནེ་ཅུ་རལ་ཝེ་ཊི་ལ་ར་སྤྱིར་བཏང་ཁོ་རང་གཟུགས་པོ་གི་ལྗིད་ཚད་དེ་མ་རེད་པ། ད་ལྟ་དེ་ལ་ཡང་ཁོ་རང་གི་གཟུགས་པོ་ལྗིད་ཚད་དེ་ད་ཡར་འཕར་བཅུག་ཅིང་ག་ན་ཐབས་ཤེས་ག་རེ་བཏང་ཡོད་ན་ཡར་འཕར་བཅུག་ནས་ལྗིད་ཚད་མི་འདྲ་ཅིག་ནང་ཡར་ཞུགས་ཡོད་སོང་ཙང་ད་ད་ལྟ་སེ་རི་གན་ཟེར་ཁོ་རང་གི་ཁ་གཏད་ཀྱི་མི་དེ་ཁོ་རང་ནེ་ཅུ་རལ་ཝེ་ཊི་ད་རང་རེད། ཁོ་རང་གཟུགས་པོའི་ལྗིད་ཚད་རང་བཞིན་གྱི་ལྗིད་ཚད་ཧེ་བི་ཝེ་ཊི་གི་སྡེ་ཚན་དེ་ནས་ཡིན་པ་སོང་ཙང་དེ་ལ་ཏོག་ཙམ་ཁྱད་པར་ཅིག་འགྲོ་གི་རེད། སྤྱིར་བཏང་ཁོ་རང་ཁ་གཏད་